རྒྱུགས་སྤྲད། རྒྱུགས་སྤྲད་དོ། རྒྱུགས་སྤྲད་ད། རྒྱུགས་ཅི་སྤྲད། དེ་ཅི། བོད་སྐད་གི་ཟེར་ན། བོད་སྐད། བོད་སྐད་ཟེར་ན། རྒྱ་སྐད་ཟེར་ན་国语也讲。 ཨོ། ཨོ་རེད་རེད་རེད། ལགས་སོ་ལགས་སོ། དེ་ནས་ཁྱེད་གཉིས་དོ་དགོང་འདི་ན་བྲོ་འཁྲབ་ལྟད་མོ་ལྟ་ག་སླེབས་ཡོང་ར། ལྟད་མོ་འདུག་ལྟད་མོ་ལྟ་ཨེ། ལགས་སོ་ལགས་སོ། བོད་ཡིག་སྦྱང་མྱོང་ཡོད། བོད་ཡིག་ཡོད་རེད་བ་སྦྱང་མྱོང་། ཁོ་གཉིས་བོད་ཡིག་ཡག་པོ་ཤེས་ས་དང་དངོས་གནས། ཡ་དེ་ངས་ཁྱེད་གཉིས་བོད་ཡིག་དེ་ཧ་ལས་པ་རྩ་བོ་དེ་འདྲ་ཅིག་འདྲི་རེད། འགྲིག་གི་རེད་བ། ཨོ་ལེ་ཅི་སྐྱོན་མ་རེད། སེམས་ལྷོད་ལྷོད་བྱེད་དང་ཅི་སྐྱོན་མ་རེད་ལ། ཡ་སྒོ་གསུམ་ག་རེ་གསུམ་རེད་གི། ལུས་ངག་ལུས་ངག་ཡིད་གསུམ། ཨོ་ལུས་ངག་ཡིད་གསུམ་རེད་བ། ཁོང་གཉིས་ཡག་པོ་ཤེས་གི་འདུག་ཡ་དཀོན་མཆོག་གསུམ། སངས་རྒྱས་ཆོས་དགེ་འདུན། ད་སྐད་གྲགས་རེད་སྐད་གྲགས་དངོས་གནས་དྲང་གནས། ཡ་མཁས་པའི་བྱ་བ་གསུམ། མཁས་པའི་བྱ་བ་གསུམ་ཟེར། མཁས་པའི་བྱ་བ་གསུམ་ཡ། ཨོ་ལེ། འཆད་རྩོད་རྩོམ་གསུམ། འཆད་རྩོད་རྩོམ་གསུམ། ཨོ་ལེ། འཁོར་གསུམ། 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 ཨོ་ལེ། མདའ་གྲི་མདུང་གསུམ་རེད་བ། ཨ་རེ། ཡ་ཆོས་རྒྱལ་མེས་དབོན་རྣམ་གསུམ། ཆོས་རྒྱལ་མེས་དབོན་རྣམ་ཆོས་རྒྱལ་ཁྲི་སྲོང་ལྡེ་བཙན། ཆོས་རྒྱལ་ཁྲི་སྲོང་ལྡེ་བཙན་མངའ་བདག་ཁྲི། ཨོ་ལེ་དེ་ནི། ད་རྗེས་མ་ཤོག་ཅིག་རྒྱབ་ད། ཆོས་རྒྱལ་ཁྲི་སྲོང་ལྡེ་བཙན། མངའ་བདག་ཁྲི་རལ་པ་ཅན། དེ་ནས། ཤོག་ཅིག་རྒྱབ་ད་ཤོག་ཅིག་རྒྱབ་ད། ཡ་ཤོག་ཅིག་རྒྱབ་སེ་ཐལ་མོ་ཅིག་གནང་ད། ཨོ་ལེ། ཁྱེད་རྣམ་པ་ཚོ་ཤེས་གི་འདུག་མི་ཤེས་གང་གང་མི་ཤེས་ཟེར་དོ། མ་རེད་དེ་ང་ཚོ་མཁན་སློབ་ཆོས་གསུམ་རེད་བ། ཨོ་ཆོས་རྒྱལ་སྲོང་བཙན་སྒམ་པོ་རེད་བ། ཨ་རེད། ཡ་དེ་ནི་མཁན་སློབ་ཆོས་གསུམ་ག་རེ་གསུམ་རེད་རྒན་ལགས། མཁན་སློབ་ཆོས་གསུམ་ཡང་། ཨོ་ལེ། མཁན་སློབ་ཆོས་གསུམ། མཁན་ཆེན་ཞི་བ་འཚོ། ཨོ། སློབ་དཔོན་པདྨ་འབྱུང་གནས། རེད་ལ། ཆོས་རྒྱལ་ཁྲི་སྲོང་ལྡེ་བཙན། ཨོ་ད་དངོས་གནས་དྲང་གནས་སྐད་གྲགས་རེད་ཡ་ཐལ་མོ་ཅིག་གནང་ད། ཨོ་ལེ། ད་ཡང་བསྐྱར་ཟེར་ཅིག་ཡ་ད་དུང་མི་འདི་ཅིག་འདྲ་རེད། རྩོམ་ལུས་གསུམ་ག་རེ་གསུམ་རེད། རྩོམ་གྱི་ལུས་གསུམ། རྩོམ་ལུས་རྩོམ་ལུས། ཚིག་ཚིགས་བཅད། ཚིགས་བཅད། བཅད་ལྷུག་སྤེལ་མ། ཨོ། ཚིགས་བཅད། ཚིག་ལྷུག་རེད་བ། ཨོ་ཚིག་ལྷུག་ཨོ་ཚིག་ལྷུག་ཨོ་ལེ། ཡ་དུས་བཞི། དུས་བཞི་ཡ། དབྱར་དགུན་ཨོ་ལེ། ཨོ་རེད་རེད་ལ། ཡ་དུས་གསུམ་ག་རེ་གསུམ་རེད། དུས་གསུམ། ཨོ། དུས་གསུམ། ཨོ་ལེ་དུས་གསུམ། དུས་གསུམ་ད་ཡ་ཐད་གཏོང་ནང་ལོགས་ཅིག་འགྲོ་རེད། དུས་གསུམ་ག་རེ་གསུམ་རེད། ཁྱེད་རྣམ་པ་ཚོས་འདི་ན་ཡི་གེ་ཅིག་སྦྱར་རོགས་གྱིས་ད། འདི་དང་མ་འོངས། བོད་ཡིག་ལམ་ནས་སྦྱར་ན་འགྲིག་གི་རེད་བ། ག་རེ་ཟེར་གི། འདི་དང་མ་འོངས་ད། ད་སྐད་གྲགས་རེད་སྐད་གྲགས་དངོས་གནས་རེད། ཁོ་གཉིས་དཔེ་ཡག་པོ་ད་དངོས་གནས་ད། ཡ་དུག་གསུམ་ག་རེ་གསུམ་རེད་གི། དུག་དུག་གསུམ། དུག་གསུམ། དུག་གསུམ། ཨོ་དུག་གསུམ་ག་རེ་གསུམ་རེད། འདོད་ཆགས་ཞེ་སྡང་གཏི་མུག་ཨོ་འདོད་ཆགས་ཞེ་སྡང་གཏི་མུག་གསུམ་རེད་བ། མངར་གསུམ། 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 ཀ་ར་བུ་རམ་སྦྲང་རྩི། མངར་གསུམ་ཡོད་རེད་བ། ཀ་ར་བུ་རམ་སྦྲང་རྩི། ཨོ་ད་སྐད་གྲགས་རེད་སྐད་གྲགས། ཡ་ཕྱོགས་བཞི། ཕྱོགས་བཞི། ཕྱོགས་བཞི། ཕྱོགས་བཞི་ཡ། ཨོ་ཤར་ལྷོ་ནུབ་བྱང། ཡ་འབྱུང་བ་བཞི། ས་ཆུ་མེ་རླུང་། ས་ཆུ་མེ་རླུང་། ད་ཚང་མ་ཤེས་གི་ད་ཁོ། ཡ་འབྱུང་བ་ལྔ། ས་ཆུ་མེ་རླུང་། འབྱུང་བ་ལྔ། འབྱུང་བ་ལྔ་ས་ཆུ་མེ་རླུང་། ནམ་མཁའ། ནམ་མཁའ། ཨོ་ལེ། ཡ། རྒྱུད་བཞི་ག་རེ་བཞི་རེད་ག་རྒྱུད་བཞི། རྒྱུད་བཞི། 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 ཨོ་རྒྱུད་བཞི་ག་རེ་བཞི་རེད། རྒྱུད་བཞི། རྩ་རྒྱུད། བཤད་རྒྱུད། མན་ངག་རྒྱུད། ཨོ་ལེ། ད་བློ་ཚང་མ་འདྲོངས་ཤག་དངོས་གནས་དྲང་གནས། མཐོང་གི་འདུག་ཐད་གཏོང་ནང་ལོགས་མཐོང་ད་ལེ། མཐོང་གི་ད་ད། ཨོ་ཡ། ཡ་ང་ཚོ་འདི་ནས་ཕར་ཅིག་ས་ཅིག་ཨེ་ཅིག་འདི་ནས་ཏོག་ཙམ་ཁོམ་པ་ཡོད། བྲོ་འཁྲབ་ཚར་ཤག་ཨ། ཨོ་ཡ་ཡ་ཁོང་གཉིས་དཔེ་ཡག་པོ་ད་འདི་ནས་དགའ་བསུ་ཡོད་དངོས་གནས་ཡ། ཨ་རེད་རྒན། རེད་ཨོ། ཨོ་རེད་ཨོ་ཟེར་རྒན། ཡ་འདི་ནས་ཕར་ཅིག་འགྲོ་འདི་ནས་ཕར་ཅིག་འགྲོ་རེད། རྒན་རྣམ་པ་ཁྱེད་རྣམ་པ་ཆ་ཚང་ལོ་ཐད་གཏོང་དེ་ཕྱི་ལོགས་ལ་ལྟ་མཁན་མི་2000་ཁ་ལ་ཅིག་འདུག་དེ་ཚང་མ་ལོ་ཡར་ནང་ལོགས་ཅིག་འཛུལ་རོགས་གྱིས། དམར་པོ་དེ་གཅིག་སླེབས་ནས་ཡར་ནང་ལོགས་ཅིག་འཛུལ་རོགས་གྱིས། དམར་པོ་དེ་སླེབས་ནས་ཡར་ནང་ལོགས་ཅིག་འཛུལ་དང་ང་ཚོ་མི་6000་ཁ་ལ་སླེབས་འགྲོ་གི་འདུག་ ཨོ་ཡ་འདི་ནས་ཕར་ཅིག་འགྲོ། ཡ་འདི་ནས་ཁོང་གཉིས་མཐོང་ད། ཨོ་མཐོང་ད་ལེ། ཨོ་ལེ་ད་དེ་འདྲ་ཡིན་ཤག་བོད་པའི་བུ་མོ་ཟེར་ན། ད་དེ་འདྲ་ཡིན་ཤག་དངོས་གནས་ངོ་ཚ་ཅི་ཡོད་མ་རེད་ལེ། སློབ་སྦྱོང་བྱས་ན། ཁོང་གཉིས་དངོས་གནས་དཔེ་ཡག་པོ་ད། ཁ་འབུ་ཏོག་སི་ལགས་སོ་ལགས་སོ། ད་ང་ཚོ་འདི་ན་སླེབས་ཚར་འདུག་ཡ་ད་འདི་ན་ཡིན་རེད་འདི་ན། རྒན་རྣམ་གཉིས་འདི་ན་ཚུར་ཕེབས་རྒྱུ་ལགས། ཁོང་གཉིས་འདི་ན་ཕེབས་རྒྱུ། ཨོ་ཁྱེད་གཉིས་ད་ཡང་ཡོད། ཡ་འདི་ན་ཡར་ཕེབས་རྒྱུ། ཁོང་གཉིས་སྤྱིར་བཏང་བོད་ཡིག་ཡག་པོ་སྦྱང་མྱོང་ཡོད་ས་རེད་དངོས་གནས། ད་ཡང་ཡོད། ཨོ་ད་ཡང་ཁ་བཞག་དགོས་ཅིག་བཞག་བཀའ་དྲིན་ཆེ་ཟེར་དགོས་མ་ངས་ཁྱེད་གཉིས་བཀའ་དྲིན་ཆེ་ཟེར་དགོས་ར་དངོས་གནས། ཨོ་ལེ། ཨོ་ཡ། ང་དོ་ཁུར་བཟོས་ཡོད། ངེད་ལ། ཅི་ལ། སེམས་ལ་གན་ཡ་གན། ཡ། ཁོང་འདི་ཡ་ཅིག་བཞག་ད་གཉིས་ཀ་དེ་ཡ་ཅིག་བཞག་ཤོག་ཨོ་ལེ། ད་ང་ཚོ་སློབ་སྦྱོང་གི་ཨ་ཚ་ཏི་ཙི་རུ་རོགས་འདྲ་ཅིག་ཡོད། ཚང་མ་ཁྱིམ་ཚང་གཅིག་པ་རེད་བ། ཨོ་ལེ། ཡ་རྒན། གྲ་སྒྲིག་ཚར་སོང་ཨ་རྒན། ཚར་སོང་། ཚར་སོང་ཨེ། མཐུན་པ་སྤུན་བཞི། རི་བོང་། བྱ་སྤྲེལ་པ། གླང་ཆེན། སྤྲེའུ། སྤྲེའུ། ད་ཁོང་གཉིས་དཔེ་ཡག་པོ་ཤེས་གི་འདུག་ག་རེ་ཡིན་ན། ཡག་པོ་ཤེས་གི་འདུག་ཨ། ཡ་བོད་ཆོལ་ཁ་གསུམ་ག་རེ་གསུམ་རེད། དབུས་གཙང་ཆོས་ཀྱི་ཆོལ་ཁ། མདོ་སྨད་རྟ་ཡི་ཆོལ་ཁ། མདོ་སྟོད་མི་ཡི་ཆོལ་ཁ། ཨོ་ད་དེ་དཔེ་ཡག་པོ་ཤེས་ད་ཁོང་གཉིས། ཡ་དེ་ནས་རྒན་ཁོང་གཉིས་ད་དུང་ཡིན་ཨ་རྒན། ནོ། ཁ་འབབ་ཀྱི་ཆུ་བོ་ཆེན་པོ་བཞི། ཁ་འབབ། ཁ་འབབ་ཀྱི་ཆུ་བོ་ཆེན་པོ་བཞི་འདི། ཁ་འབབ་ཀྱི་ཆུ་བོ་ཆེན་མོ་བཞི་ཁྱེད་རྣམ་པ་གཙོ་བོ་ཞིག་ཤེས་མཁན་ཡོད་ན་ཅིག་ལེགས། རྨ་ཆུ། རྫ། རྫ་སྟོད། རྨ་ཆུའི་ཁ་འབབ། རྣམ་ཅོ་ཁ་འབབ། རྨ་བྱ་ཁ་འབབ། ཨོ་ལེ། དེ་རེད། ཨོ་རེད། རྨ་བྱ་ཁ་འབབ་ཟེར་ད་ཁོང་ཤེས་ཀྱི་འདུག་དེ་རེད་རེད་ལ། ཨོ་ལེ། ཡ་རིག་གནས་ཆུང་བ་ལྔ། ཆུང་བ་ལྔ་ཡ། ཨོ་ལེ། སྙན་ངག་མངོན་བརྗོད་སྡེབ་སྦྱོར་ཟློས་གར་སྐར་རྩིས། ཡ་རིག་གནས་ཆེ་བ་ལྔ། སྒྲ་རིག་པ། ཚད་མ་རིག་པ། བཟོ་རིག་པ། གསོ་བ་རིག་པ། ནང་དོན་རིག་པ། ཨོ་ལེ། ཡ་དོན་ལྔ་ག་རེ་ལྔ་རེད། དོན་ལྔ། དོན་ལྔ། གློ་བ། སྙིང་། མཆིན་པ། མཚེར་པ། མཁལ་མ། ཨོ་ལེ། ཡ་དེ་ནས་དབང་པོ་སྣ་ལྔ། མིག་རྣ་སྣ་ལྕེ་ལུས། འབྲུ་རིགས་སྣ་ལྔ། འབྲུ་རིགས་སྣ་ལྔ། འབྲུ་རིགས་སྣ་ ལྔ་ཡོད་རེད་བ། ཨོ་ལེ། གྲོ་ནས་སྲན་མ། ཨོ་ལེ། གཏེར། གཏེར་རེད་བ། ལབ་སོང་། ཡ་ཁོང་གཉིས་ལས་ཀ་གི་འདུག་གཞུང་པོ་ཏི་ལྔ། གཞུང་པོ་ཏི་ལྔ། ཨོ་ལེ། གཞུང་པོ་ཏི་ལྔ་ཅི་ཟེར། གཞུང་པོ་ཏི་ལྔ། གཞུང་པོ་ཏི་ལྔ་མི་ཤེས་ལེ། རྩེད་མོ་ལ་གན། ད་དེ་ཁྱེད་གཉིས་ཡག་པོ་ཤེས་གི་འདུག་བ། ད་ལྟའི་ཤུགས་རྒྱབ་ད་གནད་འགག་ཡོད་མ་རེད་བ། གཞུང་པོ་ཏི་ལྔ་དབུ་མ་ཕར་ཕྱིན་འདུལ་བ་མངོན་པ་མཛོད་ཚད་མ་རེད་འདུག་བ། ཨོ་ལེ། ཡ་ས་ཆེན་གོང་མ་སྣ་ལྔ། འགྲོ་མགོན་ཆོས་རྒྱལ་འཕགས་པ། དེ་ནས། ས་སྐྱ་པཎྜི་ཏ། ཨོ་ལེ། ཀུན་དགའ་རྒྱལ་མཚན། ཨོ། ས་སྐྱ་པཎྜི་ཏ། ཀུན་དགའ་རྒྱལ་མཚན། དེ་གི་ཆི་རེད། བསོད་ནམས་རྩེ་མོ། ཨོ་བསོད་ནམས། འཕགས་པ་རྒྱལ་མཚན། ཀུན་དགའ་སྙིང་པོ། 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 བསོད་ནམས། ཨོ་ཡ། ཡ་ཡ་ཡ། ད་ཁོང་གཉིས་ད་དུང་མུ་མཐུད་ཅིག་འགྲོ། ཆོག་གི་ཆོག་གི། ཆོག་གི། ཁོང་གཉིས་དངོས་གནས་དྲང་གནས་ཚང་མ་ཤེས་འགྲོ་ད་དངོས་གནས་ད། ཨོ་ཡ། དེ་ནས་ངས་ཅིག་འདྲི་ཡོང་ཨ། ཡ། བོད་སྤུ་རྒྱལ་བཙན་པོ་ཟེར་ཡོད་རེད་བ། སྤུ་རྒྱལ་གང་ནས་གང་བར་དུ་རེད། རྒྱལ་པོ་གང་ནས་གང་བར་དུ་རེད། སྤུ་རྒྱལ་ཞེས་པ་དེ་གང་ནས་གང་བར་དུ་ཐོགས་ཡོད་རེད། གཉའ་ཁྲི་བཙན་པོ། གཉའ་ཁྲི་བཙན་པོ་ནས། གཉའ་ཁྲི་བཙན་པོ་ནས་སྤུ་རྒྱལ་ཆི་ཟེར། ནང་དོན་ལ། གཉའ་ཁྲི་བཙན་པོ་ནས་སྤུ་རྒྱལ་གྱི་རྒྱལ་པོ་ཐོག་མ་གཉའ་ཁྲི་བཙན་པོ་རེད་བ། དེ་ནས་རྒྱལ་པོ་མཐའ་མ། གླང་དར་མ། གླང་དར་མ་སྤུ་རྒྱལ་མ་རེད་བ། ཨོ་སྤུ། དེ་སྲོང་བཙན་སྒམ་པོ་རེད། ཨོ་འདྲ་དེ་ཡོད་རེད། ཨོ་ཡ། དེ་ནས་རྒན་ཁོང་གཉིས་ད་དུང་ངས་མུ་མཐུད་ཅིག་འདྲི་རེ་གི། ད་ཁོང་གཉིས་ལས་ཕལ་ཆེར་ཐ་སྙད་སྐོར་ནས་ཅིག་འདྲི་གི་ད། འགྲིག་ར། ཨོ་ཡ། ཐ་སྙད་སྐོར་ནས་སྦྱང་མྱོང་ཡོད་ར། ཐ་སྙད་སྐོར་ནས། ཨ་ཤི་ཏ་ཐ་ཏ། ཡ། 刷子。 刷子。 ཨོ་ལེ། རྒྱ་སྐད་གི་ཟེར་ནི་བོད་སྐད་དུ། བོད་སྐད་གི། བོད་སྐད་གི་ཟེར་ལ་གོ་རེ། ཨོ་ལེ། ཕག་རྫི། ཕག་རྫི་རེད་བ། ཨོ་ཡ། 洗衣粉ཟེར་ན། འདག་ཕྱེ། འདག་ཕྱེ་རེད་བ། 香水。 སྤོས་ཆུ། སྤོས་ཆུ་རེད་བ། ཨོ་ཧོ། ཁོང་གཉིས་དཔེ་ཡག་པོ་ཤེས་ད་དངོས་གནས། ཡ་དེ་ནི་ཁོང་གཉིས་བོད་ཡིག་ཡག་པོ་སྦྱང་མྱོང་ཡོད་ར། ད་ཁོང་གཉིས་ད་ང་ཚོ་དྲི་བ་ཅིག་འདྲི་དགོས་ད་དངོས་གནས་ད། རྒན་ཁོང་གཉིས་ལ་དྲི་བ་འདྲི་བསམ་མཁན་ཨེ་ཡོད། ཡང་བསམ་བློ་ལས་ཙི་བར་དུ་རྒྱུ་དེ་བྱེད་དགོས་འདུག་བརྗེ་རེས་འདྲ་བྱས་ན་ཡག་པོ་ཡོད་རེད་བ་ཕན་ཚུན། དྲི་བ་ཨེ་ཡོད་ཁྱེད་རྣམ་པ། ཁོང་ལ་ཨེ་ཡོད། མེད་ཟེར། ཡ་ཁོང་ལ་ཨེ་ཡོད། ཁྱེད་རྣམ་པ་ཚོ་རྒྱབ་ལོགས་དུ་བ་ལ་ཡོད། ང་ཡ་གཏོང་ར་ཡ་ཁོང་ཡ་ཁོང་ཡ་རེད། ཁོང་གི་བསམ་འཆར་དེ་འདྲ་བྱ། ཐད་བཏང་དུ་འགྲོ་འགྲོ་འདུག་རྒན་ཁོ། ཡ་ཁྱེད་རྣམ་པ་ཚོ་ལ་ཨེ་ཡོད། དྲི་བ་ཨ། དྲི་བ་ག་རེ་དྲིས་ན་འགྲིག་རེད་སེ་སེ། མི་འདུག་མི་འདུག་མི་འདུག་ཨེ། ཡ་རྒྱབ་ལོགས་དུ་བ་ལ་ཡོད། ཡ་ཁོང་ལ་ཡོད་དྲི་བ། གནམ་གྱི་ཁྲི་བདུན་ག་འདྲ་རེད། གནམ་གྱི་ཁྲི་བདུན་ག་རེ་བདུན་རེད་ཟེར་ཁོང་གི། ཁྲི་བདུན། ཨོ་ལེ། སྟེང་ཁྲི་བཙན་པོ། མི་ཁྲི་བཙན་པོ། ཟུར་ཁྲི་བཙན་པོ། མི་ཁྲི་བཙན་པོ། བདག་ཁྲི་བཙན་པོ། ཧྲི་ཁྲི་བཙན་པོ། གོ་སོང་གི། གོ་སོང་། ད་འགྲིག་སོང་། འགྲིག་སོང་། འགྲིག་སོང་ཨེ། ཨོ་ལེ། ཡ་ཁྱེད་རྣམ་པ་ཚོར་དྲི་བ་ཡོད་རྒན་རྣམ་པ། ཡ་ཁོང་དྲི་བ་ཡོད། མེད། སྤྱིར་བཏང་ཁོང་རྫིག་པོ་འདྲ་ཅིག་བསྟན་འདུག་ཨ། ཅེ་དྲི་བ་ཡིན་ན་ཅེ་ཅེ་ཡ་ཨ་རྩེད་མོ་ལ་ཡོད། ལགས་སོ་ལགས་སོ། ཡ་རྒྱབ་ལོགས་དུ་བ་ལ་ཡོད་ཁྱེད་རྣམ་པ་ཚོ། མེད་ལ། མེད། ཡ་དྲི་བ་མེད་ཟེར་རྒན་རྣམ་གཉིས། ཡ་དེ་ནས་ཁོང་གཉིས་ངའི་དྲི་བ་འདྲི་གི་མ་རེད་ལེ་ད། ཡ་书包。 དཔེ་ཁུག་དཔེ་ཁུག་དཔེ་ཁུག་རེད་བ། ཁོང་གཉིས་ཚང་མ་ཤེས་འགྲོ་གི་འདུག 钱包ཟེར་ན། སྒོར་ཁུག་སྒོར་ཁུག་ཡ། 提包。 ལག་ཁུག་ཡ། ག་འདྲ་འདྲ་གི་རེད་ཟེར་ཡ། 衣架。 衣架。གོན། 衣架。衣架ཨེ་ཤེས་གི་ན། ཡ་ཁོང་ཨེ་ཤེས་གི་衣架。མི་ཤེས་ཡ། ཡ་ཐད་གཏོང་ནང་གསན་གཟིགས་གནང་མཁན་མི་6000ཡས་མས་ཅིག་འདུག་ཆ་ཚང་ལོ་འདི་ན་ཡི་གེ་ཅིག་རྒྱབ་དང་། 衣架ཟེར་ན་བོད་སྐད་ག་རེ་ལབ་དགོས་རེད། ཕྱི་ལོགས་ནས་མི་3000ག་ལ་ཅིག་གསན་གཟིགས་གནང་ཤག་ཆ་ཚང་དེ་དམར་པོ་དེ་ཕར་སླེབས་ནས་ཡར་ནང་ལོགས་ཅིག་འཛུལ་རོགས་གྱིས། ཕྱི་ལོགས་ནས་གསན་གཟིགས་གནང་མཁན་ཆ་ཚང་དེ་དམར་པོ་དེ་སླེབས་ནས་ཡར་ནང་ལོགས་ཅིག་འཛུལ་རོགས་གྱིས། འདི་འདྲའི་དམར་པོ་དེ། དཀྱིལ་དུ་ཡོད་པའི་དམར་པོ་དེ་ཡར་ཅིག་སླེབས་ནས་ནི་ནང་ལོགས་ཡར་ཅིག་འཛུལ་དང་དེ་ནི་ང་ཚོ་ལྟ་ག་འདྲེན་འགྲོ་གི་འདུག་བ། ཨོ་ལེ། ཨོ་དེ་འདྲ་ཅིག་ནང་ལོགས་ལ་ཡར་འཛུལ་ཡོང་རོགས་གྱིས། ཡ་ད་ཅིག་རྒྱབ་དང་衣架ཟེར་ན་བོད་སྐད་ག་རེ་ལབ་དགོས་རེད། 衣架ཟེར་ན་ཁྱེད་རྣམ་པ་ཚོས་ཅིག་གསུངས་དང་衣架ཟེར་ན་བོད་སྐད་ག་རེ་ལབ་དགོས་ཡོད་ན། ག་རེ་ཟེར། ག་རེ་ཟེར་གི། གོན་དག་གོན་དག་ཨེ། གོན་དག་མ་རེད་ལ། གོན་དག་ཟེར་སྤྱིར་བཏང་འདྲ་དེ་ཡོད་རེད་བ། འདི་ལ་ནང་ལོགས་ནས་ཡང་ང་ཚོ་ཟེར་སྟངས་གཅིག་མ་གཏོགས་ཡོད་མ་རེད་བ། ཨོ་ལེ་ཕྱི་ལོགས་ལ་ཡོད་མཁན་ཆ་ཚང་དེ་དམར་པོ་དེ་སླེབས་ཀྱི་ཡར་ནང་ལོགས་གཅིག་འཛུལ་རོགས་གྱིས། དམར་པོ་དཀྱིལ་དུ་ཡོད་པའི་དམར་པོ་དེ་སླེབས་ནས་ཡར་ནང་ལོགས་གཅིག་འཛུལ་རོགས་གནང་། ཡ། 衣架。 གོན་དག་གདང་ཤིང་ཟེར་གི་འདུག་བ། གདང་ཤིང་། ཨོ་གདང་ཤིང་། གདང་ཤིང་། 电池ཟེར་ན། གློག་རྫས། གློག་རྫས། གློག་རྫས་རེད་བ། 无线网卡ཟེར་ན། གློག་མེད། སྐུད་མེད་དྲ། སྐུད་མེད་དྲ། སྐུད་མེད་དྲ་བྱང་། ཨོ་སྐུད་མེད་དྲ་བྱང་རེད་བ། 声卡ཟེར་ན། 声卡ཡ། 声卡ཟེར་ན་སྒྲ་བྱང་རེད་བ། སྒྲ་བྱང་། ཨོ་སྒྲ་བྱང་། སྒྲ་བྱང་སྒྲ་བྱང་། 复印机ཟེར་ན། བསྐྱར་པར་ཆས། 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 ཨོ་བསྐྱར་པར་ཆས། 篮球ཟེར་ན། རྐང་རྩེད། རྐང་རྩེད་སྤོ་ལོ། 篮球。 རྐང་རྩེད་སྤོ་ལོ། རྐང་རྩེད་སྤོ་ལོ། ལག་རྩེད་སྤོ་ལོ། 篮球དེ་ནི་རྐང་རྩེད་སྤོ་ལོ་བྱས་འགྲོ་ནོ་མ་རེད་གི། ལག་རྩེད་སྤོ་ལོ། ལག་རྩེད་སྤོ་ལོ། རེད་རེད། ཡ་足球ཟེར་ན། རྐང་རྩེད་སྤོ་ལོ། 羽毛球ཟེར་ན། ཤར་བགྲོད་སྤོ་ལོ། སྒྲོ་ཕྱི་རེད་བ། སྒྲོ་ཕྱི། ཨོ་ལེ། ཡ་ད་ཡང་ང་ཚོ་དྲི་བ་གཞན་དག་ཅིག་བརྗེད་ཡོང་གི་ཡང་གི། དྲི་བ་འདི་པ་ལོ་པ་ལོ་བརྗེད་འགྲོ་གི་འདུག་ཨ་གི། ཡ། ཅ་དངོས་ག་འདྲ་འདྲ་པོ་ཅིག་བེད་སྤྱོད་བཏང་བཞིན་དུ་ཇེ་ཆུང་ནས་ཇེ་ཆུང་འགྲོ་གི་རེད། དེ་ཀླད་པ་རྩེད་མོ་རྩེ་རྩེ་ཅིག་རེད་བ། ཅ་དངོས་ཡོད་རེད་བ། ང་ཚོ་ནམ་རྒྱུན་འཚོ་བའི་ཁྲོད་ནས་ཅ་དངོས་ག་འདྲ་འདྲ་པོ་ཅིག་བེད་སྤྱོད་བཏང་ནས་བཏང་བཞིན་དུ་ཇེ་ཆུང་ནས་ཇེ་ཆུང་འགྲོ་གི་རེད། ཆུ་ཟུག་ཅི་ཐོག་ངས་ཡག་སོང་། ཅ་ལག། ཨོ་ཅ་ལག་ད་ལྟའི་ནམ་རྒྱུན་ཁྱེད་རྣམ་པ་ཚོ་ཕལ་ཆེར་བེད་སྤྱོད་ཆེན་པོ་བཏང་གི་ཡོད་རེད། བུ་མོ་ཚོ་ལྷག་པར་དུ་བེད་སྤྱོད་བཏང་གི་རེད་བ། དེ་ག་རེ་ཡིན་ན། སྐྱོ་ཅིག་སྐྱོ་གི་ཇེ་ཆུང་། སྐྱོ་ཅིག་སྐྱོ་ནི་སྐྱོ་ང་ཨེ། ཇེ་ཆུང་འགྱོ་ནི་ཟིག་སྐྱོ་ཅིག་སྐྱོ་གི་ཇེ་ཆུང་ཟིག་ཇེ་ཆུང་ཇེ་ཆུང་འགྲོ་རེད། ད་དེ་ག་རེ་ཡིན་ན་ད་དེ། སྐྱོ་ཅིག་སྐྱོ་གི་ཇེ་ཆུང་འགྱོ་ཅིག་ག་རེ། སྐྱོ་ཅིག་སྐྱོ་གི་ཇེ་ཆུང་། དེ་འདི་རེད་བ་གི། མཆུ་རྩི་རེད་བ། མཆུ་རྩི། མཆུ་རྩི། ཨོ་མཆུ་རྩི། བེད་སྤྱོད་བཏང་བཞིན་དུ་ཇེ་ཆུང་ཇེ་ཆུང་འགྲོ་གི་རེད་བ། ཨོ་ལེ། ཨ་རེ། ཡ་མི་གཅིག་དགོང་མ་གཅིག་ལ་སུན་པོ་འཇོག་དགོས་ཡོད་ན། ཐབས་ཤེས་ག་འདྲ་ཡོད་རེད། མི་གཅིག་དགོང་མ་གཅིག་ལ་སུན་པོ་འཇོག་དགོས་ཡིན་ན། ཡག་པ་ཟིག་མ་གོ་ཐལ། ཡག་པ་ཟིག་མ་གོ་ཨེ། མི་གཅིག་ཟེར་ན་ཧ་གོ་གི་རེད་བ། ཨོ་མྱི་ཟིག་ཨོ་མྱི་གཅིག་དགོང་མ་གཅིག་ལ་སུན་པོ་འཇོག་དགོས་ཡིན་ན། དགོང་མ། སུན་པོ་དེ་འདྲ་འཇོག་དགོས་ཡིན་ན། སུན་པོ་ཟེར་ན། སུན་པོ་ཟེར་ན་ད། སྦྱིན་བདག་ཆེན་མོ། ཨོ་སུག་བདག་དེ་འདྲ་རེད། སུག་བདག་སྦྱིན་བདག་ཆེན་མོ་ཟེར་ན་ཡིན་ན། སུག་བདག་ཟེར་ན་འགྲིག་གི་རེད། ཨོ་ཕྱུག་པོ། ཨོ་ཕྱུག་པོ་འགྱུར་དགོས་ན་ཡང་། ཨོ་ཕྱུག་པོ་འགྱུར་དགོས་ཡིན་ན། དེ་རྨི་ཅི་བཟོ་དགོས་ནི་རེད། རྨི་ལམ་རྨིས། རྨི་ལམ་རྨི་དགོས་ར། ཨོ་ད་དེ་འདྲ་ཅིག་ལབ་ཀྱང་ད་ག་ཨོ་ཡ། དེ་འདྲ་མོ་དེ་གི་ལི་ལ་ངོ་མ། ཨོ་ཡ། དེ་དྲང་ཟེར་ཟེར་ཁོང་ན་ཟེར་དེ་འདྲ་ཟེར་ད། ངོ་མ་དགའ་དགའ་བསུ་ཡག་ཅན་རེད་མ་རེད་ལ། ཡ་ཇེ་ཆུང་ཇེ་ཆུང་མཐའ་མ་མེད་འགྲོ་ཡ་དེ་ཅི་རེད། མེད་རྒྱུ་རྒྱུ། ཨོ་ལེ། ཇེ་ཆུང་ཇེ་ཆུང་མཐའ་མ་མེད་འགྲོ་ཡ་དེ་ཅི་ཡིན་ན། ཇེ་ཆུང་ཇེ་ཆུང་། དེ་ཆི་ཡིན་འགྲོ། སྐར་མ། སྐར་མ། སྐར་མ་མ་རེད་བ། ཡ་རྒན་ལགས་རྣམ་པ་ཤེས་གི་ཡོད། ཇེ་ཆུང་ཇེ་ཆུང་སྐར་མ་མེད་འགྲོ་ཨེ། ཉི་མ་ནི་ཡིན་གྱི་མ་སྐར་མ་ནི་མེད་དེ་དེ་ནི་ས་ས། ཡ། ཐད་གཏོང་ནང་གསན་གཟིགས་གནང་མཁན་བོད་རིགས་སྤུན་ཟླ་6000ཡས་མས་ཅིག་འདུག་ཁྱེད་རྣམ་པ་ཚོས་གཅིག་གསུང་རོགས་གནང་། དེ་ག་རེ་ཡིན་ན། ཡ་ཡི་གེ་གཅིག་སྦྱར་རོགས་གྱིས། ཕྱི་ལོགས་ནས་གསན་གཟིགས་གནང་མཁན་འདི་མི་3000ག་ལ་ཅིག་འདུག་ཚང་མ་དེ་དམར་པོ་དེ་གཅིག་སླེབས་ནས་ཡ་ནང་ལོགས་ཅིག་འཛུལ། ག་རེ་ཟེར། ཆར་པ། ཆར་པ་ཨེ། ཨོ་རེད་བ། ཡ། འདི་འདྲ་ཅིག་ཕར་སླེབས་ཅིག་ཡ་ནང་ལོགས་ཅིག་འཛུལ་རོགས་གྱིས། དམར་པོ་དེ་གཅིག་སླེབས་ནས་ཡ་ནང་ལོགས་ཅིག་འཛུལ་རོགས་གྱིས། ཕྱི་ལོགས་ནས་གསན་གཟིགས་གནང་མཁན་ཆ་ཚང་དེ་ཡ་ནང་ལོགས་ཅིག་འཛུལ་རོགས་གྱིས། འདི་དཀྱིལ་དུ་ཡོད་པའི་དམར་པོ་དེ་གཅིག་སླེབས་ནས་ཡ་ནང་ལོགས་ཅིག་འཛུལ་ཤོག་ལེ། ཡ་ད་འགྲིག་སོང་། ཡ་ཏོག་ཙམ་ཉན་ཤོག་རྒན་རྣམ་པ་གཉིས། ད་ཡང་བསྐྱར་ཡིན་ཨ་གི། ཁོང་གཉིས་ལ་ད་དེང་རབས་འདྲི་མང་པོ་འདྲི་ན་ཡང་ཡང་དེ་ཙམ་རེད་འདུག་ཁྱེད་གཉིས་ལས་ཀ་ག་རེ་ལས་མཁན་ཡིན་ཟེར། ཨོ་སློབ་གྲྭ་མཐར་སོན་ཚར་ར། སློབ་གྲྭ་མཐར་སོན་ཚར། དེ་ནས་བོད་ཡིག་ཡག་པོ་སྦྱང་མྱོང་ཡོད་རེད། སློབ་གྲྭ་ག་རེ་ཡིན་དེ་མིང་འབོད་ན་སྟབས་བདེ་བོ་ཡོད། སློབ་གྲྭ། ད་ཚོང་ར་རྒྱག་ཡོད་ནི། ད་མཐར་ཕྱིན་ཚར་རེད། ཚོང་ར་རྒྱག་གོ་ནི། ཚོང་རྒྱག་དགོས། མ་ཟད་གི་སློབ་གྲྭ་ག་ནས་བསྟེན་པ་ཡིན། ཨོ་ག་ནས་མཐར་སོན་རེད། གང་གི་མཐར་ཕྱིན་ན་ཡ། ཨོ་ལེ། སློབ་ཆེན་ག་ནས་བསྟེན་ཡིན། རྔ་བ། རྔ་བ། རྔ་བ་ནས། རྔ་བའི་ལས་རིགས་སློབ་གླིང་། རྔ་བ་ལས་རིགས་སློབ་གླིང་། ཨོ། བོད་ཡིག་ཡག་པོ་ཡོད་རེད་པ། ཨོ་དེ་འདྲ་ཡིན་ན་ལས་རིགས་ལག་བསྟར་སློབ་གྲྭ། ཨོ་ལགས་སོ་ལགས་སོ། ཡ། དེ་ནས་ཁོང་རྣམ་པ་ཚོ་དང་པོ་དྲི་བ་རེ་རེ་འདྲི་བྱས་རེད། ལས་རིགས་ལ་བོད་ཡིག་ཡག་པོ་ཤེས་ཀྱི་ཡོད་ཀྱི། ཡ་རྒན་ཁོང་གཅིག་དྲིས་དང་། དྲི་བ་ངས་དྲི་ཤེས་ས་མིན། ག་རེ་འདྲི་ན་འགྲིག་གི་རེད། ད་མ་ཡིན་པ་ད་ལྟ། སྐུ་ཚེ་རེད། ད་ལྟ་ཡིན་ཅེས་སྐྱོན་མ་རེད། ཡ་ཁོང་ཡིན། ཁོང་ཡག་པོ་འདྲི་གི་འདུག་བ། ཁོང་མ་ཅི་ཡ་འདི་ན་ཡ་ཕེབས་ཤོག་དྲི་བ་འདྲི་བསམ་མཁན་མེད་ལེ་ཁྱེད་རྣམ་པ་ཚོ། ཡ་ཁོང་གཅིག་འདྲི་དང་། དང་པོ་ཅི་སྐྱོན་མ་ག་རེ་འདྲི་ན་འགྲིག་གི་རེད། ག་རེ་དྲན་གི་འདུག་ན་ཕར་སོང་དང་། ལས་རིགས་ལག་རྩལ་སློབ་གྲྭར་རྒྱ་ཡིག་ཆེད་དུ་ལོ་བ་ཡི་བྲིས། བྲིས་ཤོག་བྲིས་ཤེས་ཤོག་དོ་རེད། ད་རུང་ཆེ་དྲག་ད་དུ་རེད། ཨ་རེ་ཨ་རེ་ལམ་རེ་ཆེ་དོ་རེ་ལམ། ཨ་འདྲེ་ལབ། ལོ་20དང་རེད། ལོ་20དང་རེད། ཨ་རེ་ལ་སྙུང་འདྲི་གཞུང་ལམ་བཟོ་རེ་རེད། རེད། ད་དྲི་བ་མི་ད་གི་ཟེར་རེད། ཡ། ཁྱེད་རྣམ་པ་ཚོ་ཡོད་དྲི་བ་བཏང་སང་གི། ཡ་ཁོང་བོད་ལྭ་ཅན་ཡོད། རྒྱ་ལོ་དོ་བ་ལ་ཡོད། ཡ་རྒན་ཁྱེད། སྒང་དྲུག་སྒང་དྲུག་ཨོ་སྒང་དྲུག་ག་རེ་དྲུག་ཟེར། སྒང་དྲུག་སྒང་དྲུག་སྒང་དྲུག་ཨོ་ཟལ་མོ་སྒང་། ཟལ་མོ་སྒང་། ཚ་སྒང་། སྨར་ཁམས་སྒང་། སྤོ་འབོར་སྒང་། དམར་སེར་སྒང་། མི་ཉག་རབ་སྒང་། ཨོ་ད་གོ་སོང་ཨ། ཡ་ཁོང་གཅིག་དྲིས་དང་ལས་སླ་བོ་ཅིག་ཡང་ན་འདི་ན་ཚུར་གདན་འདྲེན་བྱས་ཡོད། ཁོང་ང་ཐད་གཏོང་དྲ་མོ་ལྟ་ཡོད་ཟེར། ཡ་ཁྱེད་རྣམ་པ་ཚོ་ཨེ་འདུག་མི་འདུག་ལེ། མི་འདུག་ལེ། ཨོ་ཡ། དེ་ནས་རྒན་ཁོང་གཉིས་ད་ང་རེད་ད་རྒན་གཉིས། ཁོང་རྣམ་པ་ཚོ་དྲི་བ་མེད་ཟེར། དེ་ངས་ཁྱེད་གཉིས་གཅིག་འདྲ་རེད་ཁ་ཤས་ཀྱིས་བཏང་འགྲིག་རེད་བ། ཡ་ཡ། ད་སྤྱིར་བཏང་ཁོང་གཉིས་དཔེ་ཡག་པོ་འདུག་བ་དངོས་གནས་དྲང་གནས། ཁྱེད་གཉིས་མ་འོངས་པ་ཕུགས་བསམ་ཅི་ཡོད། ཨོ། ཕུགས་བསམ་ཡ། ཨོ་ལེ། ཕུགས་བསམ་ད་ཅིག་ད་སྐོར་ཚོང་འདྲ་རྒྱག་གི་ཡོད། དེ་གི་ད་ཅིག་ཚོང་ལམ་འདྲ་འགྱོ་ཡི་ད་དེ་གི་བྱ་འདྲ་སྒྲུབ་བསམ་ནས། རྒན་ཁྱེད། ཡ། ག་རེ་ཟེར། ཅི་ཟེར། ཡ་དེ་ནས་ཁྱེད་གཉིས་དགའ་ཕྱོགས་ཅི་ཡོད། དགའ་ཕྱོགས་ཞབས་བྲོ་འཁྲབ་ཀྱི། ཞབས་བྲོ་འཁྲབ་ཀྱི། ཞབས་བྲོ་ཅིག་འཁྲབ་ན་འགྲིག་གི་རེད། འགྲིག་འགྲིག་གི། ཡ་ཁོང་གཉིས་ཞབས་བྲོ་ཅིག་འཁྲབ་ཀྱི་རེད། ཡ། ཨོ་ལེ། ཡ་གཞས་ག་རེ་ཡིན་པ། གཞས་ག་རེ་ཡིན། ཁྱེད་འདི་ནས་གཞས་ཉོ། ཁྱེད་གཉིས་ཁ་པར་ཨ་དགོས། ཡ་ཁ་པར་ཅིག་ཕྱེ་ཤོག་ད། འདི་རེད་བ། གཞས་ཁྱེད་གཉིས་ཅིག་ཚོར་ད། གླུ་ཅིག་འདོན་རོགས་ཟེར་ཡིན། ད་ལས་ཙི་སྒུག་རོགས་བྱ། ཁྱེད་རྣམ་པ་ཚོ་དེ་ཅུང་ཙམ་ལས་ཙི་སྒུག་རོགས་བྱ། ཡ་ཕྱི་ལོགས་ནས་མི་2000་ཁ་ལ་ཅིག་གསན་གཟིགས་གནང་ཤག་ཆ་ཚང་དེ་དམར་པོ་དཀྱིལ་དུ་ཡོད་པའི་དམར་པོ་དེ་སླེབས་ནས་ཡར་ནང་ལོགས་ཅིག་འཛུལ་དང་། དེ་ནས་ནང་ལོགས་ཡོད་མཁན་ཚོ་འདི་ན་དོ་ཁུར་ཞོར་དུ་དོ་ཁུར་རེ་རེ་སླེབས་དང་། ད་ང་ཚོ་ད་ད་ལྟ་ཡར་ཁྲི་13་ལ་ཡར་ཕེབས་རེད། ཡ། མི་200་ཁ་ལ་ཅིག་དགོས་ཀྱི་འདུག་འདི་ན་དམར་པོ་ནོར་རྟགས་ཅིག་འདུག་བ། འདི་ཕར་སླེབས་ཅིག་ཡར་འགྲིག་རྟགས་ཅིག་གཟིགས་དང་། ལྟ་ག་ཆགས་དུ་ཡོད་རེད་བ། ཨོ་གལ་སྲིད་ཐད་གཏོང་ནང་ལོགས་ནས་གསན་གཟིགས་གནང་འདོད་ཡོད་ན་འདི་ན་དམར་པོ་ཅིག་འདུག་བ། འདི་ཕར་སེར་པོ་རྒྱག་དགོས་རེད་བ། དམར་པོ་དེ་སེར་པོ་རིན་མེད་ཀྱི་དོ་ཁུར་ཟེར་ལས་སླ་པོ་ཡོད་རེད་བ། ཨོ་ལེ། ད་གྲ་སྒྲིག་ཚར་སོང་བ་རྒན་རྣམ་གཉིས། ང་གཉིས་ཀ་ཕར་དྲག་འགོ་དེ་གི་འདི་ན་ཨ་ཅག་གི་ཕར་གི་ཞབས་བྲོ་ཟིག་གི་ལ་ཁོག་སྐོར། ཨོ་འདི་མགོ་མ་དེ་རེད། ད་ག་རེ་ཡིན། ཚང་མ་དེ་རེད། ཚང་མ་གཅིག་རེད། གཅིག་ན་ན་ཞིག་ཨོ་གཅིག་རེད། ལགས་སོ་ལགས་སོ། ཨོ་ཡ་ཡ། ཁོང་གཉིས་འདི་ན་ཚུར་ཕེབས་རྒྱུ། རྒན་རྣམ་གཉིས་འདི་ན་ཚུར་ཕེབས་རྒྱུ། ཨོ་ལེ། གྲ་སྒྲིག་ཚར་སོང་གི་རེད་བ། ཚར་སོང་། ཨོ་ཡ། ཁོང་རྣམ་གཉིས་གྲ་སྒྲིག་ཚར་སོང་ཟེར། ཁྱེད་གཉིས་ཏོག་ཙམ་རུབ་རུབ་འདྲ་བྱེད་དགོས་རེད། ཨོ་ལེ། ཐད་གཏོང་ནང་མཐོང་གི་འདུག་བ། མཐོང་གི་འདུག་ཨོ་མར་སླེབས་ཙམ་ནས་རོགས་བྱེད། ཨོ་ལེ། ད་མཐོང་གི་འདུག་མཐོང་གི་འདུག་བ། ཨོ་ལེ། གཅིག་གཉིས་གསུམ། ཨོ། འདི། ཨོ་ཁ་པར་དེ་རེད་ཤག་ཨོ་ཡ། བཀའ་དྲིན་ཆེ་ཨ། ཡ་མཇུག་མཐར་ཁྱེད་གཉིས་གླུ་ཅིག་བླངས་ན། ཨོ་ཁོང་ན་ག་རེ་ཟེར་གི། གཞས་རེ་རེ་གཏོང་རོགས་གྱིས་ཟེར། གཞས་རེ་རེ་གཏོང་རོགས་ཟེར། ཡ་དེ་ནས་ཐལ་མོ་ཅིག་གནང་དང་དང་པོ། ཡ་ཚང་མ་ཚང་མ། གཞས་ལེན་མི་ཤེས་མི་འདུག་ལེན་ཤེས་ན་ད་ལེན་ལ་འདུག་ཨོ་ལགས་སོ་ལགས་སོ། ལེན་མི་ཤེས་ཟེར། དངོས་གནས་ལེན་མི་ཤེས་ཟེར། ལེན་ཤེས་ན་ལེན་ཡོད་ཡ་ལས་སླ་བོ་རེད་ཟེར། ལེན་མི་ཤེས་ཟེར། ཨོ་ཡ། ཕྱི་ལོགས་ནས་ད་དུང་མི་2000་ཁ་ལག་ཅིག་སིང་སིང་གནང་ཤག་འདི་དམར་པོ་དེ་སླེབས་ནས་ཡང་ནང་ལོགས་ཅིག་འཛུལ་རོགས་ཅིག་ག་རེ་ཟེར་གི། ཨོ་ཡ། རེད་རེད་རེད་རེད། ཡ་དེ་ནས་དེ་རིང་ཁོང་གཉིས་ཡག་པོ་རེད་སོང་ཨ། བཀའ་དྲིན་ཆེ་ཨ། ཡ་འདི་ལག་རྟགས་ཆུང་ཆུང་ཅིག་ཡིན། བཀའ་དྲིན་ཆེ། ཨོ། ཨོ་ཡ། ཡ་གི། བཀའ་དྲིན་ཆེ། ཡ་ཁ་པར་དེ། ཨོ་ཡ་སྐུ་ཚེ་རིང་ཨ། ཡ་ཡ་ཁ་དྲོ། ཨོ་ལེ། ད་ངས།